བོད་ཀྱི་ཐང་གའི་ལུགས་ཆེན་པོ་བཞི་ལས་ཀརྨ་སྒར་བྲིས་ནི་རང་རྒྱལ་གྱི་མི་རིགས་ཁག་འགྲོ་འོང་དང་སྤེལ་རེས་མཉམ་འདྲེས་ཅན་གྱི་ལམ་ནས་བྱུང་བའི་ཐང་གའི་སྒྱུ་རྩལ་གལ་ཆེ་ཞིག་ཡིན་ལ། རི་མོའི་ལུགས་ཆེན་པོ་དེའི་ཐོག་མའི་གཞི་འཛིན་ས་ནི་དུས་རབས་15པའི་སྐབས་སུ་མིང་རྒྱལ་རབས་ཀྱི་ཡུང་ལོ་གོང་མའི་མ་ཡུམ་གྱི་བསྐྱེད་རྫོགས་སུ་བཞེངས་པའི་ཉིན་མཐོང་ཡུལ་སྤྲུལ་ཆེན་མོ་དེ་ཡིན་པར་གྲགས། འོ་ན་ཀརྨ་སྒར་བྲིས་ཀྱི་འཕེལ་རིམ་ལོ་རྒྱུས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་དགེ་རྒན་ཆེན་མོ་སྨན་སྒོམ་པ་ཡོན་ཏན་ཚེ་རིང་ལགས་ཀྱིས་རིག་གནས་སྤེལ་རེས་ཀྱི་མུ་འབྲེལ་འཆད་ཁྲིད་ལས་བོད་ཀྱི་རི་མོའི་ལུགས་ཆེན་པོ་བཞི་ལས་ཀརྨ་སྒར་བྲིས་སྐོར་འཆད་ཁྲིད་གནང་གི་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཀརྨ་སྒར་བྲིས་འགོ་བརྩམས་མཁན་དེ་དེ་ནས་ག་འདི་རེད་ཟེར་དུས་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ནི་དེང་གི་རྒྱ་ཟླ་ཉ་ཟླ་དུ་དུས་རབས་14པ་ལོ་རབས་85པ་ལ་སྐུ་འཁྲུངས་པ། ཕྱི་ལོ་1403ལོ་ཡུང་ལོ་གོང་མ་གསུམ་པས་གདན་འདྲེན་ཞུས་ཏེ་དགུང་ལོ་21པ་མཚུར་ཕུ་ནས་ཕེབས་ནས་དེ་ནས་ཕྱི་ལོ་1407ལོ་དགུང་ལོ་23གྱི་སྐབས་སུ་ནན་ཅིང་ལ་འབྱོར་ལས་དེ་ནས་ཡུང་ལོ་གོང་མའི་ཡུམ་གཤེགས་པའི་དགོངས་རྫོགས་མཆོད་འབུལ་གནང་བ་ལ། སྐབས་དེའི་སྐབས་སུ་ལ་དེ་ནས་རྒྱ་བོད་ཏུ་རུ་ཀ་སོག་ཡིག་ཡུ་གུར་རིགས་སོགས་ཀྱི་ཡི་གེ་ལྔ་ཡོད་པའི་རྒྱ་ཡིག་རི་མོ་མཁན་མཁས་པ་དེ་དག་ལ་སོགས་པ་བྲིས་དགོས་ཟེར་ཞེས་དེ་ནས་ཉིན་མཐོང་ཡུལ་སྤྲུལ་ཆེན་མོ་ཟེར་གྱིས་དེ་ནས་གོང་མ་ལ་གནང་། གོང་མ་ཁས་གནང་འོང་དུས་ད་ན་ཀརྨ་པ་དེ་བཞིན་གཤེགས་པ་ལ་གནང་འོང་དུས་ད་ན་ལས་དེ་ནས་ཁོང་གི་ཡར་ཁུར་ལས་དེ་ནས་ཁོང་གིས་ཟེར་ན་ད་རི་མོ་འདི་ཞིག་དེ་ནས་ཡོན་ཏན་གླིང་ལ་འབྲི་དགོས་འདུག་དེ་ཟེར་ཡོང་དུས་དེ་ན་ད་ང་ཚོ་དེའི་གི་ནང་ལ་གཏོགས་ལ་ཀརྨ་སྒར་བྲིས་དེ་འགོ་བརྩམས་ས་དེ་ཡོད། གཞི་འཛིན་ས་གཅིག་དེ་ཡོད་དེ་བཟོ་ཆོག་དེ། དེ་ཡིན་དུས་དེ་ན་ལས་དེ་ནས་སྔན་ཆད་འདྲ་ཡིན་ན་དེའི་གི་ཐང་ག་དེ་དང་མཚུར་ཕུ་དགོན་ཞེས་ཕྱིས་སུ་ལས་ནོར་བུ་གླིང་ཁ་ལས་རྒྱ་གར་གི་རིག་དངོས་བཤམས་སྟོན་ཁང་གི་བཙུགས་ལས་ད་དེ་ནང་དེ་ན་ལས་དངོས་སུ་བཤམས་པ་རེད། ཡུལ་སྤྲུལ་ཆེན་མོ་དེ། ངེད་དང་ལ་ཡང་2007ལོ་ལ་ད་ན་ཅིག་འགྲོ་དུས་ད་ན་ལས་ད་དེའི་ནང་ད་ན་ལ་ལྟ་སྐོར་སོང་ད་ན་དེ་ལྟར་ཡིན་ཏེ་སྐབས་དེའི་དུས་སུ་ལས་དེ་ནས་དེའི་ཉིན་མཐོང་ཡུལ་སྤྲུལ་ཆེན་པོ་དེ་ཡིན་པ་དེ་ཤེས་མ་སོང་། དེ་མི་ཤེས་དུས་ད་ན་ལས་དེ་འཕྲོ་བརླག་རེད་ཙ་རེད། ད་དེ་ཤེས་ཡོད་ན་ད་དེ་གི་རི་མོ་དེ་བཏང་ན་ད་དེ་ནས་ནི་ལྟ་རྒྱུ་ཡོད་ལེ། ཀརྨ་སྒར་བྲིས་ཀརྨ་སྒར་བྲིས་སྦྱོང་མཁན་རི་མོ་ལས་དེ་སློབ་སྦྱོང་བཟོ་མཁན་དེ་ལས་སློབ་སྦྱོང་བྱས་ན་དེ་དཔེ་ཡག་པོ་ཅིག་རེད། ངས་དེ་ནི་དེའི་སྐབས་སུ་ལྟ་རྙེད་མ་སོང་། རྗེས་སུ་ལས་ཨོ་དེ་ནི་ང་བས་དེ་ལོ་རྒྱུས་རེད། ཨ་ཁ་ཁ་ད་དེའི་སྐབས་སུ་ལྟ་དགོས་སོང་སོང་འདྲ་ཅིག་རེད། དེ་ང་གི་སློབ་མ་རྣམས་ཟེར་ནས་ཁྱེད་ཚོ་དེ་ནི་དགེ་རྩ་འདྲ་ན་ལྷ་ས་རྩེ་གསུམ་ན་དེ་ནི་ནོར་བུ་གླིང་རྒྱ་གར་གི་དེ་དངོས་མང་བཤམས་སྟོན་ཁང་གི་ལས་དགོས་ས་དེའི་ནང་དུ་ན་འགྲོ་གི་རེད། ཡུལ་སྤྲུལ་ཆེན་པོ་ཞིག་ཡོད་རེད། ཡུལ་སྤྲུལ་ཆེན་མོ་དེ་སྐབས་དེ་ཡི་སྐབས་སུ་ལས་དེ་ནི་གོང་མ་གསུམ་པ་གི་དེ་ནི་ནང་ཟེར་རེད། དེ་ཀརྨ་སྒར་བྲིས་ཀྱི་རི་མོའི་གཞི་འཛིན་ས་དེ་དེ་རེད་ཟེར་ལས་དེ་ནི་དེ་འདྲ་ཞིག་ངས་སློབ་མ་རྣམས་ལ་དེ་ནི་ཟེར་འོང་མྱོང་། ཨོ་དེ་རི་མོ་དངོས་སུ་བལྟ་དགོས་པ་དང་པར་བརྡབ་དགོས་དེ་ནི་དེ་གནམ་ས་ཁྱད་པར་གི་དངོས་སུ་རི་མོ་དེ་རིག་བརྩི་བའི་སྐབས་སུ་ལ་དེ་ནི་དཔེ་ཧ་ལས་པ་ཅིག་ཨོ་དཔེ་གི་དཔྱད་བྱེད་སྟངས་མཚན་ཞུ་སྟངས་ཞུ་སྟངས་ཞུ་ཚུལ་ཅི་འདྲ་ཞུ་ཚུལ་དེ་ནི་ང་ཚོ་དེ་རང་གི་ཆེད་སྦྱོང་བྱས་ཏེ་དེ་གི་དེ་ནི་ཧ་ལམ་གྱི་ལྟ་ཤེས་པ་ཅིག་ཨོ་དེ་འདྲ་རེད་སོང་དེ་ནི་བློ་ཤེད་ཆེན་པོ་འོང་བྱུང་གི། ཨོ་དེ་ཡིན་དུས་དེ་ན་ལས་དེ་ནི་དེ་རེད། དེ་ནས་དེ་དང་མཉམ་དུ་ལ་ད་བོད་ལ་ཉིན་མཐོང་ཟེར་མཁན་གྱི་ད་ཡིན་སོགས་ཀྱི་ཉིན་མཐོང་ཟེར་དང་དཔེ་འདྲ་ན་ད་ཉི་ཆི་ཁེ་ཚུ་ན་འདྲ་མེད་ན་འདྲ་དེ་ནས་ཉི་མ་གཅིག་གི་ཐང་ག་ཅིག་འབྲི་དགོས་ཅན་གྱི་ཉིན་མཐོང་ཟེར། ཨུ་སུ་ཉིན་མཐོང་ཡུལ་སྤྲུལ་ཆེན་པོ་དེ་འོང་ད་ཉིན་མཐོང་གི་མིང་བཏགས་པ་རེད། བོད་ལ་ཉིན་མཐོང་ཟེར་མི་དེ་དུས་དེ་ནས་དེ་ནས་འགོ་བརྩམས་འཛིན་ས་རེད་ཟེར་ཟེར་ངས། ད་ཀརྨ་སྒར་བྲིས་ཀྱི་དགོན་ལུགས་དེ་ཅི་འདྲ་ཞིག་རེད་ཟེར་ན་ཀརྨ་སྒར་བྲིས་དགོན་ལུགས་དེ་དེ་ནས་ཀརྨ་པ་སྐུ་ཕྲེང་8པ་དེ་ནས་མི་བསྐྱོད་རྡོ་རྗེ་ཁོང་ནས་དེ་ནས་དུས་རབས་16པའི་ལོ་རབས་7པ་དེ་ནས་ཀརྨའི་གདན་ས་དང་ཉེ་བ་ཞིག་ན་དེ་ནས་སྐུ་འཁྲུངས་ནས་དེ་ནས་ཁོང་གིས་རིག་གནས་སྤྱི་ལ་མཁས་པ་དང་ཁྱད་པར་དང་དེ་ནས་ཐིག་རྩ་ཉི་མ་ཆེན་པོའི་མེ་ལོང་ཙམ་ཞིག་ཡིན། ད་དེ་གི་རྗེས་འཇུག་པ་ཚང་མ་གིས་ཀརྨ་སྒར་བྲིས་དགོན་ལུགས་ནས་ད་དེ་གི་ཐིག་རྩ་ཉི་མ་ཆེན་པོའི་མེ་ལོང་རེད། གཞི་འཛིན་ས་འདྲ་འདྲ་དེ་ད་ཙེ་ཙང་ལ་རེད། ཁོང་རང་གི་དེ་གི་ནང་ལ་སློབ་མ་ནང་ལ་དེ་ནི་གཙོ་ཆེ་བ་བཤད་རྒྱུ་དེ་ལས་དེ་ནི་ཀརྨ་སྒར་བྲིས་དགོན་ལུགས་འདི་ལས་དེ་ནི་ཡུལ་ཆེན་པོ་ཀརྨ་སྒར་བྲིས་ཀྱི་རི་མོ་དེ་ལ་ཡུལ་ཆེན་པོ་གསུམ་གྱི་ཡོན་ཏན་དེ་ལྡན་དགོས། ཡུལ་ཆེན་པོ་གསུམ་དེ་གང་འདྲ་ཟེར་དུས་ད་རྒྱ་གར་གྱི་ཡུལ། རྒྱ་ནག་གི་ཡུལ། བོད་རང་གི་ཡུལ། རྒྱ་གར་གྱི་སྐུ་ཚུལ་དེ་རྒྱ་གར་གྱི་སྐུ་ཚུལ་དང་མཐུན་པ་ཅིག་རྒྱ་ནག་གི་མཚན་དོན་དང་མཐུན་པ་ཅིག་བོད་རང་གི་ཡུལ་ལྗོངས་དང་མཐུན་པ་ཅིག་དེ་བྲི་དགོས་ཟེར་ཁོང་གིས་ད་དེ་གི་བརྡ་དགོས་འདྲ་ཟེར་གི་ན་འདྲ་ད་དེ་དེ་འདྲ་བཤད་མྱོང་། དེ་ནས་ཕྱིས་སུ་ལས་དེ་ནས་མཁས་པ་ཀརྨ་སྒར་བྲིས་ཀྱི་རྗེས་འཇུག་གི་རི་མོ་གསར་གཏོད་མཁན་གཙོ་ཆེ་བ་དེ་ད་སྤྲུལ་སྐུ་ནམ་མཁའ་བཀྲ་ཤིས། སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ནི་དེ་ནས་རི་མོ་མཁས་ཅན་ཞིག་ཡིན་པ་མ་ཚད། དེ་ནས་ཁོང་གིས་དེ་དང་མཉམ་དུ་ལ་དེ་ནས་ཆོས་བཀྲ་ཤིས། ཀ་ཤོད་ཀརྨ་བཀྲ་ཤིས། བཀྲ་ཤིས་པ་གསུམ་གྱིས་དེ་ནས་སྲོལ་བཏོད་ཟིག་རེད། འོ་བཀྲ་ཤིས་པ་གསུམ་གྱིས་སྲོལ་བཏོད་ར་ཡོད། དེ་ནས་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཀྱི་དེ་དགེ་རྒན་དེ་ཨེ་པ་ཞོག་ནས་ཨེ་པ་དཀོན་མཆོག་ཕན་བདེ་ཟེར་མི་དེ་ས་སློབ་སྦྱོང་བྱས། དེ་ནས་ཁོང་རྣམ་པ་གསུམ་གྱིས་དེ་ནས་རི་མོ་དེ་ལ་གསར་གཏོད་བཟོ། རི་མོ་དེ་ཡག་པོ་ཅིག་རེད་ཟེར་འདུག་ད་ན་ལས་དེ་ནས་ཀརྨ་པ་གསུང་བཞིན་དུ་དེ་ནས་ཁོང་གིས་ད་གཙོ་ཆེ་བ་ཡུམ་ཆེན་པོ་གསུམ་གྱི་ཡོན་ཏན་ལྡན་པ་ཅིག་གི་སྒོ་ནས་དེ་ནས་ཀརྨ་སྒར་བྲིས་དེ་བྲིས་ཡོད། དེ་གི་ཡོན་ཏན་དེ་བླངས་ཡོད། ཡོན་ཏན་དེ་ལེན་ཡི་སྐབས་སུ་ལས་དེ་ནས་དངོས་སུ་རིག་རྒྱུ་ཡོད་པ་གཅིག་དང་། དེ་ནས་དངོས་སུ་རིག་མི་ཐུབ་པ་དེ་འདྲ་ལས་ཀྱི་དོན་གྱི་སྟེང་ནས་དེ་ནས་འདུས་ཡོད་པ་གཅིག་ད་དེ་རིག་གནས་དེ་གི་ཐང་ག་དེ་གི་ལག་རྩལ་དེ་ཅུང་གཏིང་ཟབ་མོ་འདྲ་ཅིག་རེད་ཡོད་ས། དཔེ་འདྲ་ཡིན་ན་དེ་ནི་རིག་རྒྱུ་ཡོད་པ་དེ་ལ་ཕི་ལྟ་སྣང་མགོ་ལ་ཟེར་བྱུང་ན་ཨོ་ཁྱད་ཆོས་འདི་རེད། མི་ལ་ཅིག་བསྟན་ན་ཨོ་ཁྱད་ཆོས་འདི་རེད། འདི་བླངས་ཡོད་ལ། ཨོ་ཡ་རྒྱ་ནག་གི་ཁྱད་ཆོས་འདི་རེད། མཚན་མཐོང་འདི་རེད། འདི་ལེན་དགོས་ཡོད་ཟེར་བསྟན་རྒྱུ་འདྲ་ཅིག་དང་ཅིག་འདྲ་ཆགས་པོ་འདྲ་ཅིག་ཡོད་ལེ་རེད་དེ། དོན་གྱི་སྟེང་ན་དེ་ནི་དངོས་སུ་མཛུབ་གུ་བཙུགས་དགོས་རྒྱུ་མེད་ནའང་དེ་གི་ཡོན་ཏན་དེ་བརྗོད་མི་ཤེས་པ་ཅིག་གི་སྒོ་ན་དེ་ནི་དོན་གྱི་སྟེང་ནས་དེ་ན་འདུག་སུ་འདྲ་ཅིག་ད། དེ་འདྲ་ཅིག་ཡོད་ར་བཤད་རྒྱུ་རེད། དེ་ནས་རི་མོ་མང་ཆེ་བ་ཅིག་གི་ཐང་ག་ལ་བལྟ་འོང་དུས་དེ་ནས་ཡོན་ཏན་དེ་དེ་འདྲ་ཞིག་འདུག་གསུངས་ཚུལ་གྱི་ཡོན་ཏན་དེ་མང་ཆེ་བ་ཅིག་རང་གིས་གསུངས་ཟིན་ཡོད། འོ་དེ་ནས་རི་མོ་ཚོ་རེ་དེ་ལ་ཡིན་ཁོག་ཅིག་དང་ད། བྲིས་རྒྱུ་ཆེན་པོ་བཞི་ཞིག་སོ་སོའི་ཡོན་ཏན་དང་དེ་ནས་དེ་འདྲ་བཤད་ཡོད་སྐབས་སུ་འདི་རེད། ཁྱད་ཆོས་འདི་རེད་ཟེར་དངོས་སུ་བསྟན་རྒྱུ་ཡོད་པ་ཅིག་ད་དེ་འདྲ་ཞིག་ཡོད་རེད། ད་དེ་ཡོད་མེད་གཉིས་ཁོག་གཉིས་ཀྱི་ཡོད་མེད་གཉིས་ཀྱི་ཁྱད་པར་དེ་ལ་ཡོད། ཡོད་པ་དེ་ལའང་རང་ཁྱད་ཆོས་ཡོད་ལེ་རེད། ཨོ་ཀྱེ་བྲིས་རྒྱུ་རང་ཁྱད་ཆོས་དངོས་སུ་བསྟན་རྒྱུ་ཡོད་ལེ་རེད། མེད་པ་དེ་ལ་ཡང་དོན་གྱི་སྟེང་ན་དེ་འདྲ་ཞིག་འདུག་པ་ཡོད་ལེ་རེད། དེ་གཉིས་བར་གྱི་ལའང་དེ་ནི་དབྱེ་འབྱེད་དེ་ཡག་པོ་བྱས་ན་ད་ང་ཚོ་གི་རི་མོ་གི་འཕེལ་རྒྱས་ཀྱི་འགྲོ་ཕྱོགས་དེ་མ་འོངས་པའི་འཕེལ་རྒྱས་ཀྱི་འགྲོ་ཕྱོགས་དེ་ཡང་དག་པ་ཞིག་གི་ལས་འགྲོ་ཐུབ་རྒྱུ་འདྲ་འདྲ་གི་དེ་ནས་རེ་བ་འདྲ་འདྲ་རྨོ་གི་འདྲ་འདྲ་དང་བསམ་མནོ་གཏོང་སྟངས་འདྲ་འདྲ་དེ་འོང་ད་དེ་འདྲ་ཅིག་ཡིན་ས་འགས་བསམ་སོང་། དེ་ཀརྨ་སྒར་བྲིས་ཀྱི་རི་མོ་གནས་ཡུལ་ནི་ད་ནོར་བུ་གླིང་ག་ལ་ཡོད་ལེ་རེད། ད་ད་ལྟ་ངས་གོང་ཁུལ་དུ་ཡང་ནོར་བུ་གླིང་ག་རིག་དངོས་བཤམས་སྟོན་ཁང་ལ་ཡོད། གཡུ་བྲིས་ཆེན་མོ་ཡོད། དེ་ཡོད་པ་མ་ཚད་དེ་ནས་སྟོན་པའི་སྐྱེས་རབས་ཀྱི་རྣམ་ཐར་བསྡུས་པ་གཅིག་དང་པོ་ཏ་ལ་ཞལ་ཐང་བརྒྱད་ཅན་དང་གཉིས་ཅན། དེ་ནས་མར་མི་དྭགས་གསུམ་དང་ཀརྨ་པ་དུས་གསུམ་མཁྱེན་པ་སོགས་ཀྱི་རི་མོ་བྲིས་སྐབས་དཔེ་ཧ་ལས་པ་གི་དེ་འདྲ་ཡག་པོ་ཡོད། དེ་ནས་ཀརྨ་སྒར་བྲིས་ཀྱི་རྙིང་མའི་ལུགས་ཀྱི་རི་མོ་གི་བཤད་རྒྱུ་ཡིན། ཀརྨ་སྒར་བྲིས་ཀྱི་རི་མོའི་ཁྱད་ཆོས་དེ་གཙོ་བོ་དེ་དེ་ནས་ཁྱུང་གི་ཤིང་ག་སོགས་ཆུང་བ། ཁོ་རང་ཐུན་མོང་མ་ཡིན་པ་ཁྱད་ཆོས་ཅན། དེ་ནས་ཡུལ་བཀོད་ལ་སྤང་རི་དང་རྒྱང་ཐག་རིང་ཐུང་གི་ཚོར་སྣང་ལྡན་པ། ཤིང་བྲག་དང་། དེ་ནས་ཤིང་བྲག་དང་། ཆུ་བོ་སོགས་དེ་ནས་འབབ་ཆུ་དང་། དེ་ནས་ད་རལ་གྲི་འདྲ་ཟེར་གི་ན་འདྲ་རླུང་གྲི་ཟེར་ན་དེ་དག་གིས་བརྒྱན་པ། དེ་ནས་འཇའ་སྤྲིན་སོགས་ཀྱིས་ཤས་ཆེ་བ། རི་དྭགས་རྣམས་དེ་ནས་ཆུ་བོ་དང་ཤིང་བྲག་གི་འགྲམ་ན་དེ་ནས་གསོན་ཉམས་ལྡན་པ་བྲིས་ཡོད་པ་དེ་དག་ལ་སོགས་པ་དེ་ནི་ཀརྨ་སྒར་བྲིས་ཀྱི་རི་མོ་གི་ཁྱད་ཆོས་རེད། ཀརྨ་སྒར་བྲིས་ཀྱི་རི་མོ་གི་ཁྱད་ཆོས་ཀྱི་འདིའི་སྐབས་སུ་ལས་དེ་ནས་ཀརྨ་སྒར་བྲིས་ཀྱི་ཁྱད་ཆོས་འདིའི་སྐབས་སུ་ལས་དེ་ནས་ཀརྨ་སྒར་བྲིས་ཀྱི་རི་མོ་དེ་ཅི་འདྲ་ཅིག་ཡོད་རེད་ཟེར་དུས། ཀརྨ་སྒར་བྲིས་ཀྱི་བཀོད་པ་དེ་ལྷ་བཀོད་དེ་ཕྱི་ཤས་ཆེ་བ་ཅིག་རེད། ཀརྨ་སྒར་བྲིས་ཀྱི་ལྷ་བཀོད་དེ་ཕྱི་ཤས་ཆེ་བ་ཡིན་དུས་ཕྱི་ཟེར་གྱི་དེ་ཅི་འདྲ་ཞིག་ངོས་འཛིན་བཟོ་དགོས་ཟེར་ན་ད་ཟླུམ་པོ་གི་ཉམས་ཅིག་རེད། ཟླུམ་པོ་གི་ཉམས་དེ་དབྱིབས་ཀྱི་སྒོ་ནས་དབྱིབས་དེ་དབྱིབས་ཟླུམ་པོ་དེ་ལས་ད་ངོས་འཛིན་ཅི་འདྲ་བཟོ་དགོས་ཟེར་ན་དེ་ཞི་བའི་དབྱིབས་རེད། ཀརྨ་སྒར་བྲིས་ཀྱི་སྣང་ས་དེ་ཤ་ཤས་ཆེ་ལེ་རེད། ཤ་ཤས་ཆེ་ཟེར་ཡོང་དུས་ཤ་ཤས་དེ་ལས་ངོས་འཛིན་ཅི་འདྲ་ཞིག་བཟོ་དགོས་ལེ་རེད་ཟེར་ན་ཤ་ཤས་ཆེ་ནི་དཀར་ཤས་ཆེ་ལེ་རེད། དཀར་ཤས་ཆེ་ཟེར་དུས་དཀར་པོ་དེ་གི་ཁ་དོག་དེ་ངོས་འཛིན་ཅི་འདྲ་བཟོ་དགོས་རེད་ཟེར་ན་ཁ་དོག་དེ་དེ་ནི་ཁ་དོག་མགོ་ལས་ཞི་བ་དེ་དེ་ནི་དཀར་ཤས་ཆེ་བ་དེ་རེད། ད་ཡིན་ན་དེ་འདྲ་ཡིན་དུས་དེ་ན་ལས་ད་ཀརྨ་སྒར་བྲིས་ཀྱི་དེ་ནི་དབྱིབས་དེ། དབྱིབས་དེ་དང་ཁ་དོག་གཉིས་ཀ་གི་ཞི་བའི་ཞི་དེ་ནི་དབྱིབས་དང་ཁ་དོག་གཉིས་ཀ་དེ་ངོས་འཛིན་བཟོ་ཚུལ་དུ་དེ་ནི་ཞི་བའི་ཞི་དེ་ནི་དབྱིབས་དང་ཁ་དོག་རེད། ཀརྨ་སྒར་བྲིས་དང་ཉན་ཐང་འབྲི་སྲོལ་འདི་ཐོག་མར་ཀརྨ་པ་སྡེ་བཞི་ཞེས་པས་སྲོལ་བཏོད། དེ་ནས་ཀརྨ་པ་མི་ཕྱེད་རྡོ་རྗེ་ཡིས་རི་མོའི་ཐིག་རྩ་ཉི་མ་ཆེན་པོའི་མེ་ལོང་ཞེས་པའི་རིག་གཞུང་བརྩམས་ཤིང་། རྒྱ་གར་གྱི་སྐུ་ཚུལ་དང་རྒྱ་ནག་གི་མཚོན་དོན། བོད་རང་གི་ཡུལ་ལྗོངས་བཅས་དང་མཐུན་པའི་ཁྱད་ཆོས་ལྡན་པར་བཤད། དེ་ནས་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་དང་ཆོས་བཀྲ་ཤིས། དཀར་ཤས་ཀརྨ་བཀྲ་ཤིས་བཅས་བཀྲ་ཤིས་རྣམ་གསུམ་གྱིས་རྒྱུན་འཛིན་དང་དར་སྤེལ་གནང་། རི་མོའི་ཚོན་མདོག་དཀར་ཤས་ཆེ་བ་དང་འཁྱོག་བཀོད་ཟླུམ་པོའི་དབྱིབས་ཅན་ལས་ཞི་བའི་ལས་མཚོན་པར་གྲགས། འོ་ན་རྒྱལ་ཁབ་རིམ་པའི་ཀརྨ་སྒར་བྲིས་ཀྱི་རྒྱུན་ འཛིན་པ་དགེ་རྒན་ཆེན་མོ་ཡོན་ཏན་ཚེ་རིང་ལགས་ལ་ཀརྨ་སྒར་བྲིས་སློབ་སྦྱོང་གི་སྐོར་མྱོང་བ་ཅི་འདྲ་ཡོད་ཀྱི་རེད་ཟེར་ན། ང་རང་འདྲ་ཡིན་ན་དེ་ནས་དངོས་གནས་དྲང་གནས་ཀརྨ་སྒར་བྲིས་སྦྱོང་མཁན་རེད། ཀརྨ་སྒར་བྲིས་ཀྱི་ཆེད་སྦྱོང་རེད། ད་ངེད་ཀྱི་དགེ་རྒན་དེ་ཐང་ལྷ་ཚེ་དབང་རེད། དེ་ང་གི་སྦྱོང་བའི་སྐབས་སུ་ལས་དེ་ནས་ཁོང་གི་སྦྱོང་ཚུལ་དེ་ཚུལ་ལྡན་གྱི་འདི་དེ་འདྲ་གསུངས་ཡོད་རེད། རི་མོ་དེ་ཐོག་མར་སྦྱོང་བའི་སྐབས་སུ་ལས་དང་པོ་ལག་བཀྲ་ཟེར་ལག་པ་དེ་དེ་ནས་བདེ་བའི་ཆེད་དུ་ལས་དང་སྲོག་ཆགས་སྐོར་འདྲ་འདྲ་དང་ལོ་མ་འདྲ་འདྲ་སྐོར། དངོས་སུ་གཞུང་ལས་སྔོན་བརྡ་གཞུང་ལས་འཛིན་པའི་དེ་ནི་ཐད་ཀར་སྐུ་གཟུགས་མགོ་ལས་དེ་ནི་འགྲོ་མི་ཉན་གསུངས་དང་། དེ་འགྲོ་མི་ཉན་ཟེར་གི་རྒྱུ་མཚན་འདྲ་འདྲ་དེ་ཅི་རེད་ཟེར་དུས་དེ་ནི་ཐོག་མ་ཐད་ཀར་ལྷ་དེ་བྲིས་དགོས་ན་ལྷ་དང་པོ་བྲིས་དུས་འདྲེ་འདྲ་ཟེར་དུས་དེ་ན་ལས་དེ་ནི་ལྷ་གཟུགས་དེ་དང་པོ་བྲིས་ཚེ་དུ་ཡག་པོ་ཅིག་རེད་མ་ཡག་པོ་དེ་མི་རེད་དུས་དེ་ན་ལས་དེ་ནི་རང་གི་སེམས་མ་ཤེས་ཤེས་འདྲ་ཞིག་རེད། འོ་དེ་འདྲ་རེད་ཡོང་དུས་ད་ན་དེ་ནི་ཐོག་མར་བྲིས་དགོས་རྒྱུ་དེ་ན་ལས་ལག་བཀྲ་ཟེར་མི་དེ་ཡོང་གི་ལེ་རེད། ལག་བཀྲ་དེ་དེ་ནི་ཅི་རེད་ཟེར་དུས་ད་བྱ་བྱིའུ་འདྲ་འདྲ་སྤྲིན་རི་དྭགས་སྐོར་ལས་ཡུལ་སྐོར་སྐོར་ལས་རི་ཆུ་རི་མོ་འདྲ་འདྲའི་སྐོར་ལས་ད་དེ་ནི་སྦྱོང་། དེ་ནང་ངེས་ཅན་ཡག་པོ་ཅིག་ཤེས་ཚར་དུས་ད་ན་ལས་དེ་ནི་ད་གཟོད་ལྷ་ལ་སྦྱོང་། ལྷ་དེ་སྦྱོང་བའི་སྐབས་སུ་དེ་ནི། ཐོག་མ་དེ་ད་ག་འདི་རེད་ཟེར་དགོས་ལུགས་ཚུལ་དུ་དེ་ནས་འཇམ་དབྱངས་རགས་པའི་ནས་འགོ་བརྩམས། དེ་ནས་ད་ཁོང་གིས་གསུངས་ན་ད་ཉི་མ་རིག་པ་ལྷ་རྣམས་བཟང་ཟེར། ཉི་མ་ནས་འགོ་བརྩམས། རིག་པ་དེ་ད་ཉི་མ་ནས་འགོ་བརྩམས་རྒྱུ་རེད། རང་རང་སོ་སོ་གིས་དེ་ནས་ཆེ་ལོ་ཤིན་ཏུ་མཐུན་པ་ཅིག་གི་སྒོ་ནས་དེ་ནས་དེ་ལས་བླ་གཟའ་སྲོག་གཟའ་ཟེར་དེ་འདྲ་ཞིག་ད་རོལ་མོ་ལྟ་མ་ཐུབ་ན་ཆོག་རེད། ཕྱི་ལ། འཛིན་གྲྭ་འདྲ་ཡོད་ན་འཛིན་གྲྭ་ཕྱི་ལ་དེ་ནི་ཉི་མ་རིག་པ་འདྲ་ཉི་མ་ནས་ནི་འགོ་བརྩམས་དགོས་ན་དེ་ནི་ཚང་མ་དེ་འདྲ་ཞིག་ལྷག་དགོས་ཆོག་ལེ་རེད། དེ་ནི་ཁོང་གིས་ལྷ་རྒྱུ་གི་གོ་རིམ་དེ་ཐུན་མོང་མ་ཡིན་པ་ཁྱད་ཆོས་ཅིག་རེད། གོ་རིམ་དེ་ལྷ་རྒྱུ་དེ་ཐུན་མོང་མ་ཡིན་ཁྱད་ཆོས། དང་པོ་དེ་ད་ལག་བཀྲ་དེ་སྦྱོང་ཚར་ཡང་དག་པ་དེ་དེ་འདྲ་ཞིག་སྦྱོང་ཚར་དུས་དེ་ན་ལས་དེ་ནི་དེའི་གི་སྐོར་གྱི་ཤེས་བྱ་དེ་དེ་འདྲ་བཤད་ཚར་དུས་དེ་ན་ལས་ད་སངས་རྒྱས་ཀྱི་སྐུ་ཚུགས་དེ་འཇུག་ཨོ་དེ་བྲིས། ཚངས་ཐིག་ཅིག་བཏབ། ཚངས་ཐིག་ཅིག་བཏབ་ཡོང་བའི་སྐབས་སུ་ལ་ད་ཚན་རིག་གི་ལུགས་སྲོལ་བཤད་ན་དེ་ནི་རི་མོའི་ཚན་རིག་ནི་མཐོ་རིས་ནས་འགོ་བརྩམ་དགོས་ཟེར། སྲོལ་རྒྱུན་གྱི་ལུགས་སྲོལ་བཤད་ན་ཚངས་ཐིག་དེ་སྔོན་དུ་བཏབ། ཚངས་པའི་ཐིག་གི་རི་མོ་ལྔ་ཟེར་ཡོང་དུས་ཚངས་ཐིག་དེ་བཏབ། ཚངས་ཐིག་དེ་བཏབ་ཚར་རེད། དབུ་ཐིག་གི་ཐིག་དེ་འཕེན་ཚར་རེད། དེ་ནི་ཐིག་རིས་བྲིས། ཐིག་དེ་མ་ནོར་བ་ཅིག་གི་སྒོ་ནས་དེ་ནི་ཐིག་དེ་ཡང་དག་པ་འཕེན། སྲོལ་རྒྱུན་ཇི་འདྲ་བྱས་ན། སྲོལ་རྒྱུན་ལ་དེ་ནས་ཐིག་འཕེན་སྟངས་འདྲ་མི་འདྲ་རྗེས་སུ་ཡོད་ཡོད་དུ་དེ་དོན་གྱི་སྟེང་ན་བག་འདུག་དེ་ན་ལས་བག་ཚ་གཅིག་རེད། ཡིན་ནའང་དེ་ནས་དེ་གི་སྲོལ་རྒྱུན་ཅི་འདྲ་ཡོད་ན་དགེ་རྒན་གྱིས་ཅི་འདྲ་ཞིག་མི་ཁྲིད་ཡོད་ན་དེ་ལུགས་ཤིག་མི་ཁྲིད་ལས་དེ་ནས་ཐིག་འཕེན་ཚར་དུས་དེ་ན་ཐིག་འཕེན་མི་ཤེས་ཀྱི་ཅི་ཡོད་མ་དཔེ་ལྟ་ག་ཆོག་ལེ། ལག་བདེ་མོ་ཅིག་ནས་དོན་ན་ཡང་དེ་ནས་འཕེན་ག་ཆོག་ལེ། རེད་དེ་ཐིག་རིས་བྲིས་ཡི་སྐབས་སུ་ཐིག་གི་ཐིག་རིས་བྲིས་ཡི་སྐབས་སུ་ད་མཆོད་པ་འདྲ་ཅིག་ལེན་རྒྱུ་རེད། མཆོད་པ་ལེན་ས་མི་འདྲ་བ་གི་དེ་ནས་རི་མོ་མི་འདྲ་བ་ད་དེའི་སྐབས་སུ་བག་དེ་ནི་ཧ་ཅང་གི་འགག་རྩ་ཆེན་པོ་ཅིག་རེད། ཐིག་སངས་རྒྱས་ཀྱི་ཐིག་འདྲ་ཅིག་ན་དབུ་ཐིག་འདྲ་ཡིན་ན་དེ་ནས་དབུ་ཐིག་དེ་སངས་རྒྱས་ཀྱི་ཞལ་དེ་ཏི་ཡི་རེད། ཏི་གི་ཡིན་དུས་ད་ན་བཀྲ་ཤིས་འཁྱིལ་པོ་རེད་ཟེར་བ་རེད། བཀྲ་ཤིས་འཁྱིལ་པོ་ཡིན་དུས་ད་ན་ལས་དེ་ནས་དེ་ལུགས་ཀྱི་བཀྲ་ཤིས་འཁྱིལ་པོ་གི་ཡོད་ས་རི་མོ་གི་ཐིག་རིས་བྲིས་སྟངས། འགྲམ་པ་དེ་སྦོམ་པོ་རེད་ཁོ་ན་དེ་ནས་ཤན་ཆེན་པོ་ཅིག་ཡོད་རེད། སྦོམ་པོ་དེ་མི་རེད་ཟེར་གི་དེ་ནས་ཐིག་རིས་བྲིས་སྟངས་ལ་སོགས་པ་གི་དེ་ནས་གུ་རུ་གི་དབུ་ཁོ་ན་གི་དེ་ནས་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་དབུ་ནང་ལ་འཛོམས་ཀྱི་དེ་ནང་ཚང་མ་དེའི་སྐབས་སུ་གདན་ས་ཞིག་ཞལ་གོང་འགྲོ་གོང་ཞིག་དེ་ནས་ཐང་ལྷ་ཚེ་དབང་གི་ད་དེ་འདྲ་ཞིག་ཁྲིད་དང་། དེ་ཡིན་དུས་ད་ན་ཐིག་དེ་ཡག་པོ་ཞིག་དེ་འདྲ་འཕེན་ཚར་དུས། ཡག་པོ་ཞིག་གཞུང་གི་མཆོད་པ་ཞིག་འཕེན་ཚར་དུས་ད་ན་དེ་ནས་དེ་གི་སངས་རྒྱས་ཕྱི་ཐིག་གི་ལུས་པོ་གི་ཐིག་དེ་འཕེན། ལུས་པོ་གི་ཐིག་དེ་འཕེན་ཚར་དུས་ད་ན་ལས་དེ་ནས་ཁོང་གིས་དེའི་སྐབས་སུ་ཤེས་གསུང་མི་གདའ་དེ་ཡིན་ནའང་དེ་ནས་ཐིག་དེ་མཐོ་རིས་མགོ་རི་མོ་མགོ་ལ་བསྡུ་གི་རེད། ཐིག་དེ་རི་མོ་མགོ་ལ་བསྡུ་མ་ཤེས་ན་ཐིག་དེ་ལག་ལེན་དངོས་སུ་བཟོ་ལྷ་དངོས་སུ་བྲིས་ཡི་སྐབས་སུ་ལས་ཟེར་ལས་དཔེ་ཅིག་ལེན་ད། དཔེ་དེ་ལས་ཐང་ཁ་ཅིག་བྲིས་ཤོག་ཟེར་མི་གཅིག་གིས་ཐང་ཁ་ཅིག་བྲིས་ཡོང་དུས་ད་ན་བྲིས་ཤོག་ཟེར་ཡོང་ན། དེ་ནས་བདེ་གཤེགས་སོ་ལྔ་ཅིག་བྲིས་ཟེར་ཡོང་ན་ཁྱོད་ཀྱིས་གཙོ་ལྷ་དེ་ཐིག་འཕེན་ཐིག་རིས་བྲིས་ལས་མ་གཏོགས་ཁོ་དེ་ཐིག་འཕེན་ལས་རེ་རེ་ཁ། དེ་ནས་ལག་ལེན་དུ་འོང་ཐུབ་མ་རེད། དེ་བཟོ་སྲོལ་ཡོད་མ་རེད། དེ་ཅིག་བཟོ་ཡི་སོང་དུས་དེ་ནས་ཐིག་ཁོ་ན་གི་རྫས་འོག་ཙམ་འདྲ་པོ་དེ་འདྲ་རེད་འགྲོ་རེད། དགོས་པ་དེ་ཡི་ཕྱིར་ན་ཐིག་དེ་རི་མོ་ནང་ལ་བསྡུ་གི་རེད། རི་མོ་ནང་ལ་བསྡུ་ཐེངས་མི་ཅིག་རེད་ཙང་ན་དེ་ནས་ཐད་ཀར་ཐིག་མ་འཕངས་ནའང་ཐིག་ཚད་དང་ལྡན་པ་ཅིག་གི་དེ་ནས་དཔེ་ཡག་པོ་རེད། སློབ་གསོ་སྤྲད་སྟངས་དེ་རེད། དེ་ནས། ཁོང་གིས་ཐིག་རྩ་དེ་ལ་བརྟེན་ནས་དེ་ནས་ད་རང་གི་མི་ལོ་ཧ་ལམ་36་ཙམ་ཅིག་གི་ད་སློབ་ཁྲིད་བྱས་དེ་རེད། ཐིག་དེ་ ཐད་ཀར་རི་མོ་མགོ་ལས་བསྡུ་དགོས་ན་དཀའ་ལས་ཁག་པོ་ཞིག་རེད། དེ་བསྡུ་མི་དགོས་པའི་ཆེད་དུ་ལས་ཐིག་དེ་ཡང་དག་པ་ཅིག་ཤེས་ཚར། འཕེན་ཤེས་ཚར། ཐིག་རིས་དེ་སྤྲད་ཤེས་ཚར་དུས་ད་ན་ལས། དེ་ནས་ཐིག་དེ་ཐོ་རིས་མགོ་ལས་བསྡུ། ཐོ་གཅིག་བརྒྱབ། ཐོ་ཆ་ཚང་གཅིག་བརྒྱབ། ཐོ་གི་ནང་ནས་སོར་བཞི་ཅན་གཉིས་ཅན། དེ་ནས་ཞག་ཚད་ཅན་ཅིག་ཡོད་རེད་དེ། སོར་གཉིས་ཅན་དེ་བསྡུ་དགོས་དང་མི་དགོས་དང་ཤེས་སྲིད་ཤེས་ན་དེ་བསྡུ་ཆོག་མི་ཤེས། དེ་ནས་ང་ཤེས་སུ་སློབ་དེབ་གསར་པ་ཅིག་གི་ནང་ནས་དེ་འདྲ་ཅིག་བྲིས་ལས་དེ་ནས་ད་ན་བསྟན་ཡོད་རེད། དེ་ནས་སུ་ང་གི་སློབ་མ་མང་ཆེ་བ་ཅིག་གིས་དེ་གི་ལག་ལེན་བཟོ་ཟེར། ཐིག་དེ་ཐོ་རིས་བསྡུ་རྒྱུ་གི་ལག་ལེན་བཟོ་ཟེར། ཐིག་དེ་ཐོ་རིས་ནང་བསྡུ་ཚར་རེད། ཐོ་དེ་ད་གཟོད་དེ་ནས་རི་མོ་དང་ཐད་ཀར་བསྡུ་དགོས་ན་དེ་ནས་སླ་མོ་ཅིག་རེད། རིམ་པ་གི་གོ་རིམ་འདྲ་བརྗོད། དེ་ནས་ང་གིས་ད་དེ་འདྲ་བཟོ་དགོས་འདུག་ཟེར་མེད། ད་སོ་སོ་གི་རྣམ་དཔྱོད་ཤེས་རབ་ཀྱི་ཁྱད་པར་འདྲ་ཅིག་ཡིན་བསམ་གི་ཐོག་ལ་ཚང་མ་གི་ཐད་ཀར་རི་མོ་གི་བསྡུ་སྟངས་ཅིག་རེད་གི། དེ་ཡིན་ནའང་དེ་ནས་དེ་ང་རང་འདྲ་ཅིག་ཡིན་ན་དངོས་གནས་ཀྱི་དེ་འདྲ་ཞིག་བསྡུ་མ་ཐུབ། ད་དེ་ནས་ཐོ་རིས་དེ་ལ་བརྟེན་དགོས་འདུག་སོང་། དེ་ནས་ཐོ་དེ་ལ་ད་འདི་ཐོ་མགོ་ལ་བསྡུ། དེ་ནས་ཐོ་མགོ་ལ་བསྡུ་ཚར་དུས་ད་ན་ལས། དེ་ནས་རི་མོ་མགོ་ལ་ཐད་ཀར་བསྡུ་དགོས་ན་དེ་ནས་ཐིག་མ་བཏབ་ཀྱང་ཐིག་ཚད་དང་ལྡན་པ་ཅིག་མགོ་ལ་དེ་ནས་དེ་འདྲ་ཅིག་འགྲོ་ཐུབ་འདུག། འོ་དེ་ཡིན་དུས་ད་ན་ལས་དེ་ནས་སྦྱོང་རྒྱུ་གི་དུས་ཚོད་འདྲ་འདྲ་དེ་ནས་ལྷ་རབས་ལོ་དགུ་ཟེར། ད་ལོ་དགུ་ཚར་ཅིག། དཀའ་ཆེན་བློ་བཟང་ཕུན་ཚོགས་རེད། ཐོག་ལ་ཚང་གི་ད་ལོ་ལྔ་ཚར་ཅིག་སྦྱོང་མྱོང་། དཀའ་ཆེན་བློ་བཟང་ཕུན་ཚོགས་དང་ད་སྔན་ཆད་ཀྱི་མཁས་པ་དེ་ཚོ་གི་ལོ་བརྒྱད་རེ་དགུ་རེ་ཚོ་སྦྱོང་མྱོང་ཅིག་གི་ལོ་རྒྱུས་རྐྱང་པ་ཡོད་རེད། དེ་ནས་ལོ་མང་པོ་སྦྱོང་མ་མྱོང་ཟེར་གྱི་ལོ་རྒྱུས་ཡོད་རེད་དེ། ད་དེ་རྣམ་དཔྱོད་ཤེས་རབ་ཀྱི་ཁྱད་པར་དེ་འདྲ་ཡིན་བསམ་གི་རེད་ཟེར་མེད། སྤྱིར་བཏང་ཅིག་གི་གཉིས་ཀྱི་འདྲ་ཅིག་ཡིན་ཁག་ཅིག་དང་། དེ་ནས་ལྷ་རབས་ལོ་དགུ་ཟེར། དེ་ནས་ལོ་དགུ་ལ་དེ་ནས་སྦྱོང་ན་དེ་ནས་ཡག་ཤོས་ཡིན་ས་རེད། དེ་ལོ་དགུ་ལ་སྦྱོང་འོང་དུས་ད་ན་ལས་དེའི་གི་ནང་ལ་རི་མོ་རྐྱང་པ་ཙམ་མ་ཡིན་པ་རི་མོ་དང་ཕྱོགས་ཀྱི་ཡིན་གཅིག་མིན་གཅིག་འགྲོ་དགོས་རྒྱུ་དེ་ཐིག་ཆ་ཚད་རེད། ཐིག་ཆ་ཚད་དེ་ཕྱོགས་ལ་ཡོང་དགོས་རྒྱུ་དེ་ད་འོང་ཅི་རེད་ཟེར་དུས་མཚན་བཟང་དང་དཔེ་བྱད་རེད། སངས་རྒྱས་སྐུ་གཟུགས་ཀྱི་ཡིན་ན་མཚན་བཟང་མགོ་ལ་ཡིན་ཁག་ཅིག་དང་། ད་སྐབས་སུ་བབ་པ་ག་འདི་ཡིན་ན་ཨོ་འདི་མཚན་བཟང་དང་དེ་ནས་ལྷུ་ཐུག་གི་ར། མཚན་བཟང་དང་མཐུན་པ་ཅིག་མགོ་ལ་བྲི་གི་རེད་བསམ་ལ། དེ་འདི་དེ་འདྲ་བྲི་རྒྱུ་དེ་དེ་ནི་ཤིན་ཏུ་གལ་ཆེ་བོ་ཅིག་རེད་འགེས། རི་མོ་ཐོག་མ་སྦྱོང་དུས་གཟའ་ཉི་མ་ནས་འགོ་འཛུགས་པ་དང་། དང་པོར་རྟེན་འབྲེལ་གྱི་ཚུལ་དུ་འཇམ་དབྱངས་རོལ་པའི་ནས་འབྲི་བ། ལྷ་དང་པོ་འབྲི་དུས་འདྲེ་འདྲ་ཟེར་སྲོལ་ཡོད་པས་རི་མོ་མཁན་ལ་ཡིད་ཆེས་ཡོང་བའི་ཆེད་དུ་ཐོག་མར་ལག་བཀྲ་ནས་སྦྱོང་སྲོལ་ཡོད། འོ་ན་བྲིས་རྒྱུན་ཆེན་པོ་བཞི་ཡི་ཐིག་དང་རི་མོ་གཉིས་ཀ་ལ་སྲིད་གསུམ་གྱི་ཡོན་ཏན་ལྡན་ཡོད་ཟེར་བ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། བྲིས་རྒྱུན་ཆེན་པོ་བཞི་ནི་དེ་ནི་སྔ་འགྱུར་རི་མོ་དང་སྔ་འགྱུར་རི་མོའི་འབྱུང་ཁུངས་དེ་དག་ལ་དེ་ནི་དཔེ་བླངས་ནས། དེ་ནི་བོད་རང་གི་ཁྱད་ཆོས་དང་རང་རྐྱ་ཐུབ་པའི་གི་རི་མོ་སྲོལ་གཏོད་དེ་ནི་མཛད་པ་མ་ཚད། བྲིས་རྒྱུན་ཆེན་པོ་བཞི་ལ་དེ་ནི་ཐིག་དང་རི་མོ་གཉིས་ཀ་ལ་དེ་ནི་སྲིད་གསུམ་གྱི་དེ་ནི་ཡོན་ཏན་ལྡན་ཡོད། ད་དེ་ཐིག་དང་རི་མོ་གཉིས་ཀ་སྲིད་གསུམ་གྱི་ཡོན་ཏན་ཅི་འདྲ་ཞིག་ལྡན་ཡོད་ཟེར་ན། ད་འདི་དཔེ་འདྲ་ན་ཐིག་དེ་གནམ་ཐིག། གནམ་ཐིག་དེ་ངོས་འཛིན་བཟོ་སྟངས་གཉིས་ཡོད་རེད། ངོས་འཛིན་བཟོ་སྟངས་གཅིག་དེ་གནམ་ཐིག་ཟེར་ཚེ་འདུག་ད་ན་ལས་ཐིག་དེ་ཡང་དག་པ་ཉིད་འཕེན་དགོས་ན། ད་བཀོད་པ་ཁྲ་བོ་གཅིག་མགོ་ལ་རྡོ་ལྗིད་མོ་གཅིག་དང་ནམ་མཁའ་དཀར་མོའི་ཤོང་འོང་དུས་ད་ན་ལས་ཐིག་དེ་དྲང་དགོས་དུས་ཐིག་གི་དྲང་ཚད་འདྲ་འདྲ་དེ་ད་དེའི་གྲངས་ཀྱིས་མི་ལས་རེད། དེ་ལས་གནམ་ཐིག་བརྩི་རྒྱུ་ཅན་གཅིག་དང་། དེ་ནས་གནམ་ཐིག་བརྩི་རྒྱུ་གཞན་གཅིག་ལས་དེ་ནས་ནམ་མཁའ་ལ་ཡར་ལྟ་བའི་སྐབས་སུ་ལས་དེ་གནམ་གྱི་དགུ་ཐིག་དེ་མཐོང་ཚེ་དེ་གནམ་གྱི་དཀྱིལ་དེ་ན་དགུ་ཐིག་དེ་ཡོད་དུས་དེ་ན་ལས་དེ་ནས་དེ་ལས་གནམ་ཐིག་ཟེར་གྱི་ངོས་འཛིན་བཟོ་སྟངས་གཉིས་རེད། དེ་ཡོངས་གྲགས་འདྲ་འདྲ་དེ་གནམ་ཐིག་ཟེར་ཚུལ་འདི་ལྟར་ན་ད་ཤོང་ཐིག་རྒྱག་མཁན་དེ་ལས་ཚུལ་ཁྲིམས་ཤན་འདྲ་ཟེར། ད་དེའི་གི་ཐིག་དེ་ལས་ངོས་འཛིན་བྱེད། གནམ་ཐིག་དེ་དེ་ལྷ་ཡི་གི་ཐིག་རེད། དེ་ལ་ལྷ་གི་ཐིག་ངོས་འཛིན་བཟོ། ཆུ་ཐིག་ཟེར་རྒྱུ་དེ་དེ་འཕྲེད་ཐིག་དེ་ལས་རེད། འཕྲེད་ཐིག་དེ་ལས་དེ་རིགས་མི་འདྲ་བ་སོ་ཡོད་ལེ་རེད་དེ། ད་སོས་ཕི་ཤན་ཟེར་བ་ད་རྒྱག་གིན་ག་དེའི་གི་ཐིག་དེ་རེད། ཆུ་ཐིག་ཟེར་གཉིས་གཏོགས་གི་ཟེར་དེ་ན་ལས་ཐིག་དེའི་གི་ཟུར་དེ་ན་ལ་ཆུ་བཞག་གི་ཟེར་ཅི་རེད་ཟེར། ཆུ་དེ་དྲང་པོ་གཅིག་མ་གཏོགས་ད་རྫིས་སོ་དེ་ནི་ཐོན་མེད་རེད། ཚ་དེ་དེ་ན་དེ་ནི་འཇམ་འགྲོ་ར། འོ་དེ་ཡིན་དུས་དེ་ན་ལས་དེ་ཆུ་ཐིག་གཏོགས་ཡོང་དུས་ཆུ་དེ་གནས་ས་དེ་ན་ད་ཀླུ་རེད་དུས་ད་ན་དེ་ནི་ཀླུ་ཡི་སྲིད་པ་གི་དེ་ནི་ཐིག་རེད། སྲིད་ཐིག་ཟེར་ཟེར་ན་གཡས་སྲིད་གཡོན་སྲིད་ནི་ག་འདི་བགྲངས་ན་ཆོག་དང་། གཡས་སྲིད་བགྲངས་ན་ཆོག་དང་གཡོན་སྲིད་བགྲངས་ན་ཆོག་ན་རི་བོ་འདི་ལ་དཔེ་ལེན་ནས། རི་བོ་དེ་ལ་དཔེ་ལེན་ཟེར་ཡོང་དུས་དེ་ན་ལས་རི་བོ་དེ་གནས་ས་དེ་དེ་ནས་གཉན་དེ་རེད། གཉན་དེ་ན་ད་མི་དེ་ལ་ངོས་འཛིན་བཟོ་ཟེར་ཡོང་དུས་དེ་ན་ལས་ལྷ་ཀླུ་གཉན་གསུམ་གྱི་ད་རི་མོ་གི་ཐིག་དེ། ལྷ་ཀླུ་གཉན་གསུམ་དེ་སྲིད་པ་གསུམ་གྱི་ཐིག་དེ་གི་ཐིག་དེ་འོང་དེ་འདྲ་འཛོམས་ཡོད། ད་རི་མོ་བྲི་ཡི་སྐབས་སུ་ལས་དངོས་གནས་དྲང་གནས་ཐིག་གསུམ་དུ་ཁ་བྲལ་ཐབས་མེད་པ་ཅིག་སྒོ་ནས་དེ་ནས་བྲི་དགོས། འོ་དེ་ཕྱི་དེ་འདྲ་བཤད་སྲོལ་ཡོད་རེད། ང་ཚོ་རི་མོ་གི་ལོ་རྒྱུས་ནང་ལ་བཤད་དུས་དེ་ན་ལས་ཆེས་ཐོག་མ་དེ་ནས་ཚངས་ཐིག་འཕེན་རྒྱུ་དེ་དེ་ནས་ལྷ་ཚངས་པ་གི་ཐིག་དེ་སྔོན་དང་འཕེན་ཡོད་པའི་སྐབས་སུ་ལ་དེ་ཚངས་ཐིག་མིང་ ཆགས་སོང་ཟེར། དེ་ནས་བཟོ་རིགས་མང་ཆེ་བ་ཡིག་ཆ་ནང་ལའང་དེ་ནས་རི་མོ་གི་སྔ་བ་དེ་ནི་ཚངས་པའི་རི་མོ་གཟུགས་ཀྱི་སྔ་ཟེར་དེ་འདྲ་བཤད་ལེ་རེད། ཡང་ཚན་རིག་གི་ཐིག་དེ་མེད་ཟེར། ཚངས་ཐིག་མེད་ཟེར། དེ་ནས་ཐིག་དེ་སྔ་ལ་རི་མོ་ཞིག་ཡོད་ཀྱི་དེ་ཐོག་དེ་ཡིན་ཟེར། རི་མོའི་ཚན་རིག་ནི་མཐོ་རིས་ནས་འགོ་བརྩམ་དགོས། ད་དེ་བདེན་དང་སང་སང་གི་རེད། གནམ་ཐིག་དེ་འདི་འདྲ་བཟོ་བརྩོན་དུ་འགྲིག་གི་ཅིག་མགོ་ལ་ལྟོས་བརྩོན་དུ་ཐིག་གི་རང་ཤུགས་ཀྱིས་འཕེན་ཤེས་ལ་མ་ཁོ་ལ་རྟགས་ཀྱི་དགོས་གི་ལ་རྟགས་དགོས་ཀྱི་དེ་ཅི་རེད་ཟེར་ཐོག་རེད། ཐོག་དེ་ལ་བརྟེན་ལ་ད་གཟོད་དེ་ན་དེ་ནས་ཚངས་ཐིག་དེ་འགྲོ་དགོས་རེད། དེ་གི་སྔ་ཕྱི་གི་གོ་རིམ་འདྲ་འདྲ་དེ་བཟོ་བརྩོན་ཡོང་དུས་དེ་ན་ལས་སྔ་དགོས་དུས་དེ་ན་ལས་དེ་ནས་ཐོག་དེ་སྔ་ཟེར། ད་སྐད་ཆ་མི་འདྲ་བ་དེ་འདྲ་ཡོད་རེད། དེ་རིགས་པ་ཅིག་རེད། དེ་རིགས་པ་ཅིག་ཡིན་པ་མ་ཚད་ད་རུང་ང་ཚོ་གི་ཐིག་གསུམ་དེ། ཐིག་གསུམ་དེ་དེ་ནང་ཆེན་རྩི་རྩ་ཅིར་བཟོས་དོ། གནམ་ཐིག་དང་ཆུ་ཐིག་གནམ་ཐིག་དང་ཆུ་ཐིག་དེ་གསུམ་ཕྱོགས་གཅིག་ལ་འདུག་བཙལ་ཡོང་དུས་ད་ན་ལས་ད་ཟུར་གསུམ་སློབ་དཔོན་ཁ་རེ་ཡོང་ལེ་རེད། ཟུར་གསུམ་གྱི་ཕྱོགས་ལ་རེད། འོ་ཡ། དེ་ནས་གནམ་ཐིག་ཡོད་ལེ་རེད། དེ་ནས་ཆུ་ཐིག་ཡོད་ལེ་རེད། དེ་ནས་སའི་ཐིག་ཡོད་ལེ་རེད། དེ་གི་སློབ་དཔོན་ཁ་དེ་གཅོད་རྒྱུ་རེད། དེ་གཅོད་ཡི་སྐབས་སུ་ལས་དེ་ནས་ཐིག་གི་ནུས་པ་དེ་དེ་འདྲ་གཅོད་དགོས་ཟེར་གི་རྒྱུ་མཚན་ཅི་རེད་ཟེར་ཙང་ན། དེ་སྲིད་པ་གསུམ་གྱི་ཐིག་དེ་ཡང་དེ་རིན་ཐང་ཅིག་ཡོད་རེད། རིན་ཐང་ཡོད་ས་དེ་ལག་ལེན་དངོས་སུ་གཏུག་ཡི་སྐབས་སུ་ཅི་འདྲ་རེད་ཟེར་ན་ཞྭ་ཁ། ད་ཡན་ཀོའི་ཟེར་རེད། ཞྭ་ཁ་དེ་གི་ཡོན་ཏན་དེ་ཇི་མ་ཇི་བཞིན་དེ་དེ་ལ་ཡོད། ཚངས་ཐིག་གི་འཕེན་ཚར་དུས་ད་ན་ལས་དེ་ནས་དབུ་རྟགས་ཀྱི་སྒོ་ནས་དེ་ནས་དེ་གི་གྲལ་ཁ་དེ་དུ་གཏོང་ལས་དེ་ནས་འཕྲེད་ཐིག་འཕེན་དགོས་ན་ད་སློབ་དཔོན་ཁ་དེ་གི་དེ་འཕེན་ཤེས་ལེ་རེད། སྔན་ཆད་ཀྱི་ན་འཕྲེད་ཐིག་དེ་འཕེན་མི་ཤེས་པའི་དེ་ནི་དཀའ་ངལ་མང་པོ་ཡོད་ར་བཤད་རྒྱུ་རེད། ད་ལོ་རྒྱུས་ཀྱི་ནང་ལ་ཡོད་ལེ་རེད། རེད་དེ་ཡིན་ནའང་དེ་ནི་དེ་གི་ཚངས་ཐིག་དེ་བསྟན་ལས་དེ་ནི་སློབ་དཔོན་ཁ་དེ་གི་སྲིད་པ་གསུམ་གྱི་ཐིག་དེ་ཚུར་གཅོད། སློབ་དཔོན་ཁ་གཅོད་དགོས་དེ་གི་ཚངས་ཐིག་གི་འཕེན་ཚར་དུས་ད་ན་ལས་དེ་ནི་འཕྲེད་ཐིག་དེ་འཕེན་ཡོང་དུས་ཡང་དག་པ་འཕེན་ཤེས་ཟེར་རེད། སློབ་དཔོན་ཁ་དེ་ཅིའི་ཕྱིར་དུ་ལ་དེ་ནས་དེ་ལས་སློབ་དཔོན་ཁ་བཏགས་ཟེར་རེད་ཟེར་ན། ཐིག་ཤིང་འདི་ནི་བཀའ་དྲིན་ཆེ་བ་སློབ་དཔོན་ཞིག་དང་འདྲ་འདུག་འདྲ་བ་རྒྱུ་མཚན་དུ་བྱས་ནས་སློབ་དཔོན་ཁ་ཟེར་དེ་ནི་གཉིས་བཏགས་དགོས་ཟེར་རེད། བཀའ་དྲིན་ཆེ་པོ་ཅིག་རེད། ཅི་རེད་ཟེར་དུས་འཕྲེད་ཐིག་དེ་ཆུ་ཐིག་དེ་ཡང་དག་པ་ཅིག་འཕེན་ཐུབ་འདུག་འོ་དེ་དེ་དག་ལ་སོགས་པའི་གི་དེ་ནི་ལོ་རྒྱུས་ཡོད་ལེ། འོ་དེ་ཡིན་དུས་དེ་ན་ལས་དེ་དང་འདྲ་བ་ཅིག་གི་སྒོ་ནས་དེ་ན་ཐིག་མགོ་ལའང་དེ་ནི་སྲིད་གསུམ་གྱི་ཐིག་ལས་ཁུངས་གཏུགས་རྒྱུ་དེ་ཡང་དག་པ་ཡིན་ཟེར་ད་དེ་འདྲ་བཤད་རྒྱུ། ཕྱོགས་གཅིག་ནས་ང་ཚོ་དེ་ནི་ཁུངས་ཡང་དག་པ་ཅིག་གཏུགས་ས་དེ་ནི་སྲིད་གསུམ་ཡིན་ཟེར། དེ་དེ་མེད་ལས་ཀྱི་ཁུངས་དེ་ནི་ད་གཟུགས་མཐའ་ལྔ་དེ་རེད། བཤད་མ་དགོས་པ་གཟུགས་མཐའ་ལྔ་དེ་རེད། ད་རི་མོ་ལས་ལྟོས་ནས་ད་དེ་ནས་སྲིད་གསུམ་གྱི་ངོས་འཛིན་བཟོ་སྟངས་དེ་ཅི་འདྲ་རེད་ཟེར་ན། རི་མོ་ལས་ལྟོས་ཡོང་དུས་དེ་ན་ལས་དེ་ནས་དཔེ་འདྲ་ཡིན་ན། ཆུ་རིས་སོགས་བྲི་རྩིས་ཡོང་དུས་དེ་ན་ལས་དེ་ནས་ཀླུ་ཡི་སྲིད་པ་ངོས་འཛིན་བཟོ། ཆུ་རིས་ལ་སོགས་པ་བྲི་དགོས་འདུག་འོ་ཡ། དེ་ནས་སྐར་མའི་གི་རི་མོ་དེ་ཕལ་ཆེར་ཆུ་རིས་མང་པོ་ཅིག་ཡིན་པ་འདྲ། དེ་གི་ནང་ན་རྫིང་ཆུ་ལ་སོགས་པ་དེ་མང་པོ་ཡོད་པ་འདྲ། དེ་ཡིན་དུས་ད་ན་ལས་དེ་ཁུ་ཆུ་དེ་ནས་ཀླུ་ཡི་གི་བཟོ་གི་གཉིས་བཏང་གི་དེ་ལ་ང་ཚོ་ཞིབ་འཇུག་བཟོ་ག་ན་དེ་ནས་ཡག་པོ་ཅིག་བཟོ་ཐུབ་ཀྱི་ཅན་གྱི་ཡིད་ཆེས་བརྟན་པོ་ཡོད། འོ་ཡ། དེ་ནས་བ་སྤུ་གི་བཟོ་མང་ཆེ་བ་དེ་དེ་ནས་སྤྲིན་རིས་ལ་སོགས་པ་དེ་ཁུག་ཁྱད་ཆོས་ནང་དེ་འདྲ་ཡོད། དེ་བ་ནམ་མཁའ་ལ་གནས་པའི་འདབ་ཆགས་དང་སྤྲིན་ལ་སོགས་པ་དེ་འདྲ་བཟོ་བརྩོན་དུས་དེ་ན་ལྷ་རྣམས་གནས་པའི་གི་དང་རྩེ་དགའ་གི་རོལ་བའི་གནས་དེ་ནམ་མཁའ་ཡིན་པའི་ཆ་ནས་དེ་ནས་ནམ་མཁའ་དེ་ལས་དེ་ནས་ལྷ་གནས་ཡིན་པའི་ཆ་ནས་དེ་འདྲ་བརྩི། བོད་ཀྱི་རི་མོ་དེ་བྲག་ལ་གཉན་ལ་ཡོད་དུས་དེ་ན་ལས་དེ་ནས་དེ་གི་གནོད་སྦྱིན་གྱི་བཟོ་བརྩི། དེ་འདྲ་ཅིག་བརྩི་རྒྱུ་དང་། དངོས་པོ་ཐམས་ཅད་ཀྱི་རྩ་གཞིའམ་འབྱུང་གཞི་ནི་འབྱུང་བ་ཆེན་པོ་བཞི་ཡིན། འབྱུང་བ་ཆེན་པོ་བཞི་ཡིན་དུས་ཙ་ན་དེའི་དབྱིབས་དང་ཁ་དོག་ཀྱང་འདུས་ཡོད། དཔེར་ན་གྲུ་བཞི་ཟླ་གམ་ཟླུམ་པོ་ཟུར་གསུམ། ཁ་དོག་འདུས་པ་དེ་ཅི་རེད་ཟེར་དུས་སྔོ་སེར་དཀར་དམར་བཞི་དེ་འབྱུང་བ་བཞིའི་ཁ་དོག་རེད། ད་འབྱུང་བ་བཞིའི་ཁ་དོག་ཟེར་ན་འདྲ། དེ་ནས་ལས་བཞི་ཟེར་ན་འདྲ། དོན་དུ་གཅིག་རེད་དེ། ད་བརྗོད་ཡོང་དུས་ཙ་ན་བརྗོད་ཚུལ་མི་འདྲ་བ་དེ་འདྲ་རེད། ཡོངས་གྲགས་འདྲ་འདྲ་དེ་ད་ནི་འབྱུང་བ་བཞི་རེད། དངོས་པོ་ཐམས་ཅད་ཀྱི་རྩ་གཞི་ར། དངོས་པོ་ཐམས་ཅད་ཀྱི་འབྱུང་གཞི་ར། འོ་ཡ། ཁུངས་དེ་ན་གཏུགས་ཟེར་ན་དེ་ནི་ཁུངས་དེ་ཡང་དག་པ་ཅིག་མགོ་ལས་གཏུགས་ཚར། ད་དེ་ཕལ་ལས་དེ་ནི་ད་ཁུངས་གཏུགས་ས་མེད་པ་འདྲ་པོ་འདྲ་ཆོག་ལ། དེ་ནས་ཕ་རྒྱུད་ཐབས་ཀྱི་དབྱིབས་དང་ཁ་དོག་དང་། མ་རྒྱུད་ཤེས་རབ་ཀྱི་དབྱིབས་དང་ཁ་དོག་ཏུ་འདུས་ཡོད། ཕ་རྒྱུད་ཀྱི་དབྱིབས་དེ་ཅི་འདྲ་ཅིག་མ་རྒྱུད་ཀྱི་དབྱིབས་དེ་ཅི་འདྲ་རེད། ད་དེ་ལ་དབྱེ་བ་རེད། ཕ་རྒྱུད་ཀྱི་ཁ་དོག་དེ་ཅི་འདྲ་རེད། མ་རྒྱུད་ཀྱི་ཁ་དོག་དེ་གང་འདྲ་རེད། ཚན་དངོས་ཀྱི་རིག་གཞུང་ནང་ད་དེ་ནང་སྤྲང་མོ་བཤད་ཐུབ་ཡོད་མ་རེད། ཡང་ངོ་མ་གི་རིག་གཞུང་དེང་རབས་ཚན་རིག་དང་ཆ་འདྲ་བ་ཅིག་གི་མཐུན་པ་ཅིག་མགོ་ལ་བཤད་དགོས་དུས་ཙ་ན་ལས་ཕ་རྒྱུད་མ་རྒྱུད་ཀྱི་དབྱིབས་དང་ཁ་དོག་མགོ་ལ་མ་བཤད་རང་བཤད་འདྲ་ཅིག་རེད་དེ། དེ་ལས་དང་པོ་ཁྱིམ་ས་ནི་ཁྱིམ་ས་རི་མོ་འབྲི་མཁན་དམིགས་བསལ་དེ་ནས་དེ་འདྲ་ལས་